རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གིས་དོམ་ཁྲའི་ཕྱི་འབྲེལ་སྲིད་ཇུས་ཟེར་བ་ཞིག་བཟུང་ནས། དེ་སྔོན་ཡིན་ན་ཡང་རྒྱལ་ཁབ་གཞན་ལ་དོམ་ཁྲ་སྤྲད་པ་གི་ལུགས་སྲོལ་དང་། དེ་ནས་དོམ་ཁྲ་ཡར་ལ་གཏོང་བ་གི་ཐབས་ལམ་གྱི་འབྲེལ་ལམ་འཛུགས་སྟངས་ཤིག་བྱུང་ཡོད་པ་རེད། ཡིན་ན་ཡང་ད་གཟའ་འཁོར་སྔོན་མ་གི་ནང་དུ་ཨ་མི་རི་ཀ་གི་ད་ལྟ་རྒྱལ་ཁབ་ཀྱི་སྤྱི་གླིང་གི་ནང་ནས་དོམ་ཁྲ་གསུམ་རྒྱ་ནག་ལ་ཕྱིར་ལོག་བྱས་པ་ལ་སོགས་པའི་གནས་སྟངས་བྱུང་བའི་སྐབས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ད་དོམ་ཁྲ་དེའི་བདག་དབང་དང་དེ་དང་འབྲེལ་བ་ཡོད་པ་ལ་སོགས་པའི་སྐོར་ནས། གླེང་སློང་ཤུགས་ཆེན་པོ་ཅིག་བྱུང་ཡོད་ན་ཡང་། དོམ་ཁྲ་ནི་བོད་ཀྱི་སྲོག་ཆགས་ཅིག་ཡིན་པ་དེའི་སྐོར་ནས་དོ་སྣང་བྱེད་མཁན་བྱུང་མེད་པ་རེད། དེ་འདིའི་སྐབས་ལ་ང་ཚོས་དེ་རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། རྒྱལ་སྤྱིའི་ནང་ལ་དོམ་ཁྲ་དེ་བོད་པ་གི་སྲོག་ཆགས་ཡིན་པ་གི་སྐོར་ལ་གོ་རྟོགས་མེད་པ་འདིའི་རྒྱུ་རྐྱེན་གང་ལ་ཐུག་ཡོད་པ་དང་། དེ་ནས་དོམ་ཁྲ་ལྟ་བུའི་ང་ཚོའི་བོད་པ་གི་ས་ཆ་དང་ཨ་ནི་སྲོག་ཆགས་ལ་སོགས་པ་མང་པོ་ཅིག་ཨ་ནི་ང་ཚོའི་རང་བཞིན་གྱིས་ད་བདག་དབང་དེ་ཤོར་འགྲོ་གི་ཡོད་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ལྟ་ཡུ་རོབ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་མཉམ་ཞུགས་གནང་གི་ཡོད། བཀྲ་ཤིས་བདེ་ལེགས། ཐུབ་བསྟན་རྒྱ་མཚོ་ལགས། ཐོག་མ་ད་བོད་ཀྱི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་བཏང་ནས་ནི། དེ་རིང་ཚེ་རིང་སྐྱིད་ལགས་ནས་འཚམས་འདྲི་ཡོད། ལགས་སོ། དེ་ནས་ཐུབ་བསྟན་རྒྱ་མཚོ་ལགས། ད་སྐུ་ཉིད་ཀྱི་འཁྲུངས་ས་ཡིན་ན་ང་ཚོའི་དོམ་ཁྲ་གི་ཕ་ཡུལ་ལབ་ན་འདྲ། ཕལ་ཆེར་རྒྱལ་མོ་ཚ་བ་རོང་གི་ཕྱོགས་ཡིན་ས་རེད། ཁྱོད་རང་གི་འཁྲུངས་ཡུལ་དེ་དོམ་ཁྲ་དང་འབྲེལ་བ་ག་འདྲ་ཆགས་ཡོད་པ། ཨ་ནི་དེ་ཚོའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་ཐོག་མ། ལགས་རེད། ང་སྐྱེས་ས་དེ་བོད་མདོ་ཁམས་ཀྱི་ས་ཡི་ཐིག་ལེ་མདོ་སྨད་ཀྱི་ཕྱོགས་སུ་གཏོགས་པའི་ཤར་རྒྱལ་མོ་ཚ་བ་རོང་གི་ཁོངས་སུ་ཁྲོ་ཆུ་ཟེར་དེ་ནས་སྐྱེས་རྒྱུ་རེད། ཨ་ནི་ང་ཚོ་ཕ་ཡུལ་ནས་ད་ལྟ་ནགས་གསེང་ཤིང་ནགས་ཤུགས་ཆེན་པོ། ཤིང་ནགས་སྟུག་པོ་ཡོད་ས་དེ་འདྲ་གི་ས་ཆ་ཡིན་པའི་རྐྱེན་ནས་ནི་ཚ་གྲང་དྲོ་གྲང་སྙོམས་ས་གི་སྙིགས་མ་མང་པོ་སྐྱེ་ས་གི་ས་ཆ་ཡིན་པའི་ཆ་ནས། དོམ་ཁྲ་གི་གནས་ཚང་ཟེར་ན་དོམ་ཁྲ་གནས་ས་གི་ས་ཆ་ཆགས་བསྡད་པ་དེ་ཡོངས་གྲགས་སུ་རེད། ལགས་སོ། དེ་ནས་ཐུབ་བསྟན་རྒྱ་མཚོ་ལགས། ད་ལྟ་ང་ཚོའི་ག་རེ་ལབ་དགོས་རེད། ཕྱི་ལོགས་ན་ཡོད་པ་གི་བྱིས་པ་གི་ད་ལྟ་བོད་པ་གི་སློབ་གསོ་གི་དེབ་དེ་འདྲའི་ནང་ཡིན་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། ཡིག་ཆ་མང་པོ་ཅིག་གི་ནང་ལ་དོམ་ཁྲ་དེ་ལ་བྱི་ལ་དོམ་ལབ་ནས་བསྒྱུར་གི་ཡོད་པ་དེ་འདྲའི་འདུག་རེད་བ། ད་དོམ་ཁྲ་འདི་ང་ཚོ་བོད་པ་རང་གི་ཐ་སྙད་རེད་པས། ཨ་ནི་བྱི་ལ་དོམ་ལབ་ཡ་དེ་ག་འདྲས་སེ་བྱུང་རེད། སྤྱིར་བཏང་གི་སྲོག་ཆགས་ཀྱི་རིགས་ནང་ནས་དོམ་ཟེར་ཡོད་རེད་བ། དོམ་ལ་དམར་པོ་དང་སྐྱ་བོ་དང་ནག་པོ་དང་འདྲ་མི་འདྲ་ཡོད་རེད། ད་ད་ལྟ་གི་ང་ཚོ་མདོ་སྨད་ཤར་རྒྱལ་མོ་ཚ་བ་རོང་སུ་ཡོད་རྒྱུ་དེ་དོམ་ཁྲ་དེ་དམིགས་བསལ་ག་རེ་ཡོད་ཟེར་ན། མགོ་ཕྱོགས་ལ་ཨམ་ཅོག་གཉིས་བར་ལ་དཀར་པོ་བྱས། ལུས་ཆ་ཤས་དང་ལྷག་པར་དུ་གྲོད་ཁོག་གཡས་གཡོན་ལ་ཨ་ནི་སྤུ་དཀར་པོ་ཡོད་དེ་ཟེར་ན་ཁྲ་ཁྲ་ཡིན་པའི་ཆ་ནས་དོམ་ཁྲ་འདུག་སེ་བཏགས་པ་རེད། ཨ་ནི་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འདས་པའི་ལོ་བྱེ་བ་3ནས་བཟུང་སྟེ། བྱེ་བ་3གི་སྔོན་ལ་ད་ཁོ་རི་དྭགས་སྐྱེ་འཚོང་གི་ཤ་ཟན་གྱི་གཅན་གཟན་ཟིག་ཡིན་པ་འདྲ། ཡིན་ནའང་ལོ་བྱེ་བ་3གི་ཚུན་ཆད་ནས་ཁོ་རང་ཨ་ནི་སྔོན་མ་ལྷག་པར་དུ་ག་རེ་ཟེར་དགོས་ར། སྙིགས་མ་གི་ལོ་མ་རྐྱང་རྐྱང་ལ་རོལ་གྱི་འཚོ་བ་སྐྱེལ་མཁན་གྱི་ཤ་ཟ་མ་ཡིན་པའི་གི་དོམ་ཡིན་པའི་ཆ་ནས། ཨ་ནི་ཁོ་རང་གཟུགས་བྱད་ཆུང་བ་ཧ་ར་ལྟ་ན་སྡུག་པ་ཐུན་མོང་མ་ཡིན་པ་ཅིག་ཡིན་དུས་ཙམ་པ་ལ། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་གི་ཐ་སྙད་ནང་ལ་དོམ་ཞེས་པ་དང་། ཨ་ནི་ཁོ་རང་གི་ཁ་དོག་གི་ཆ་ནས་ཁྲ་ཁྲ་ཡིན་ཙང་དོམ་ཁྲ་ཟེར་མཁན་དེ་བོད་རང་གི་སྐད་ཡིག་གི་ལོ་རྒྱུས་ལྡན་པའི་སྐད་ཡིག་ནང་ཡོད་པའི་གི་ཐ་སྙད་ཅིག་རེད། ཡིན་ན་ཡང་གོང་དུ་ཁྱེད་ཀྱིས་གསུང་རྒྱུ་དེ་རྒྱ་ནག་གི་རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བཏང་བྱས། དོམ་ཁྲ་ལ་རྒྱ་རིགས་ཀྱི་མིང་། རྒྱ་ནག་གི་ཧན་གྱི་རིག་གཞུང་བེད་སྤྱོད་དང་མིང་འདྲ་མི་འདྲ་བཏགས་རྒྱུ་དེ་ལ་སྒྲ་ཟུར་ཆག་གི་ཨ་ནི་ཐ་སྙད་གང་བྱུང་མང་བྱུང་བསྒྱུར་བྱ་རྒྱུ་གི་དེ་འདྲ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ཁོ་ཚོ་གི་ད་ལྟ་བྱི་ལ་དོམ་ལབ་ཡ་དེ། རྒྱ་མི་གི་熊猫ལབ་ཡ་དེ་ཁོ་ཚོ་གི་ཕྱི་མི་གི་ནང་ལ་ཕར་སྲོག་ཆགས་ནང་ལ་བརྩིས་ཡོད་ས་རེད་རེད་བ། ཁོ་ཚོ་གི་རྒྱ་སྐད་གི་ནང་ལ། དེ་དབྱེ་བ་ཕྱེ་སྟངས་ནོར་འདུག་ག་ན། དོམ་དེ་ཁོ་རང་རི་དྭགས་ཀྱི་རིགས་ཁ་ཁ་ཞིག་རེད། དེ་ནས་དེ་འདྲ་སོང་ཙང་ད་དེ་རྒྱ་ནག་གི་རྒྱལ་སྤྱི་ནང་ལ་ཚོང་སྒྱུར་དང་ཕྱི་སྲིད་ཀྱི་འབྲེལ་བ་བྱེད་དུས་ཙམ་པ་ལ། ང་རང་ཚོ་བོད་ཀྱི་དོམ་ཁྲ་ལ་རྒྱ་མི་གི་མིང་ཅིག་བཏགས། ཨ་ནི་གཡོ་ཟོལ་དང་འགྲེལ་བཤད་ལོག་པ། འགྲེལ་བཤད་ཕྱིན་ཅི་ལོག་པ་བྱས་ནས་མི་མང་ཚོ་ལ་ད་རྒྱ་ནག་གི་སེམས་ཅན་ཡིན་པའི་གི་རྣམ་པ་སྟོན་ཡ་ཆེད་དུ། ད་མི་མང་བསླུ་བྲིད་བྱེད་ཆེད་དུ་བཟོ་བྱ་རྒྱུ་ཞིག་ཇི་ལྟར་སོང་ད་འདི་རྒྱ་ནག་གི་ཆབ་སྲིད་ཀྱི་ལག་ཆ་དང་ཆབ་སྲིད་ཀྱི་དམིགས་ཡུལ་རེད། ཨ་ནི་རྒྱབ་ལོགས་ལ་ཚོང་གི་གོ་སྐབས་ཅིག་ཡོད་པ་ཡིན་པ་རེད། དེ་འདྲ་སོང་ཙང་འདིའི་རིགས་གྲས་དེ་ལ་ང་རང་ཚོ་བོད་པ་ལྷག་པར་དུ་བརྡ་ཆད་ ད་ཐ་སྙད་གསར་བ་གཏན་འབེབས་ཀྱི་ལས་ཀྱི་སྣེ་མོ་བ་ཟིག་ལ་ཨ་ནི་སྒྲ་འགྱུར་དང་དོན་འགྱུར་ཐོག་ལ་རང་གི་བོད་ཁ་བ་གངས་ཅན་གྱི་ཐུན་མོང་མ་ཡིན་པའི་སྲོག་ཆགས་རིགས་ཀྱི་མྱིང་དང་ཐ་སྙད་དེ་ག་དེ་ལོ་རྒྱུས་དང་མ་འགལ་བ་ཅིག་རིག་གཞུང་དང་མཐུན་པ་ཅིག་གཏན་འབེབས་གནང་སྟེ་ང་ཚོ་ཚང་མ་གི་ཐུགས་སྣང་གནང་དགོས་རེད་བསམ་གི་འདུག་ལགས་སོ། དེའི་སྒང་ལ་ཐ་སྙད་གསར་བ་བསྒྱུར་ཡ་ཡིན་ན་འདྲ། དེའི་སྒང་ལ་དམིགས་བསལ་གྱིས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དམིགས་ཡུལ་བཅངས་བྱས་ཨ་ནི་ཐ་སྙད་གསར་བཟོ་དང་ཨ་ནི་བོད་ཡིག་གི་ནང་ལ་བོད་སྐད་ཀྱི་ནང་ལ་ཐ་སྙད་གསར་བ་ཡོང་དུས་སྐབས་ལ་ང་ཚོའི་ངོས་ནས་ཆུང་ཆུང་དང་རེད། དེ་ཡིན་ན་ཞིབ་ཚགས་པོ་དང་ཨ་ནི་དེ་ལ་ནན་ཏན་བྱེད་དགོས་ཀྱི་འདུག་གསུང་དགོས་པ་རེད་བ། ལགས་རེད། ད་གང་ཡིན་ཟེར་ན་དེང་སང་ཕྱི་ལོ་1937 38ནས་རྒྱ་ནག་སྔ་མ་ང་རང་ཚོ་བོད་དང་ཐག་ཉེ་བའི་སི་ཁྲོན་ཞིང་ཆེན་ཟེར་བའི་གི་ད་སི་ཁྲོན་གི་རྒྱ་དེ་འདྲའི་གི་ང་ཚོ་བོད་གི་ས་མཚམས་ལ་ཡོང་བྱས་དོམ་དེ་ཟིན་ཡག་འགོ་བཙུགས། དེ་ནས་1938 39ནས་ཨ་རི་གི་གཅན་ཚ་ཁང་དེ་འདྲ་ལ་ཚོང་འགྲེམས་བྱས། ད་རྒྱལ་སྤྱིའི་ནང་ལ་ཡོངས་གྲགས་ཀྱི་སྡིངས་ཆ་ཆེན་པོ་སྒང་ལ་དྲིལ་བསྒྲགས་ཤུགས་ཆེན་པོ་འགྲོ་ཡ་དེ་ཨ་རི་དང་རྒྱ་ནག་གི་ཆོས་སྲིད་ཀྱི་འབྲེལ་བ་དེ་ཕྱི་ལོ་1972ལ་བསྐྱར་མཐུད་བྱུང་བའི་སྐབས་སུ་ཨ་རིའི་སྲིད་འཛིན་ནིག་སོན་དང་ཁོང་གི་ལྷ་ལྕམ་ནིག་སོན་པ་ཐྲི་སི་ཡ་ནིག་སོན་ཁོང་ཚོ་པེ་ཅིན་ལ་གཞུང་འབྲེལ་གྱི་གསོལ་སྟོན་བཤམས་ས་ལ་ནི་ང་ཁྱེད་རང་ཚོ་གཅན་ཚ་ཁང་ན་ཡོད་རྒྱུ་གི་དོམ་ཁྲ་དེ་བློ་ལ་འབབ་སོང་ཕར་གསུངས་དུས་ཙམ་པ་ལ་ནི་དེའི་སྐབས་ཀྱི་སྲིད་བློན་ཀྲོའུ་ཨེན་ལའེ་གིས་ནི་ཨ་རི་ལ་དོམ་ཁྲ་གཉིས་ལེགས་སྐྱེས་ཕུལ་བྱས་ནི་དེའི་སྐབས་སུ་དེ་ལ་རྒྱ་མིའི་མིང་གཉིས་བཏགས་བྱས་ནི་འདུག་སེ་རྒྱལ་སྤྱི་གི་བརྒྱུད་ལམ་ཁག་ལ་དྲིལ་བསྒྲགས་ཤུགས་ཆེན་པོ་འགྲོ་ཡ་འདུག་སེ་བྱུང་ཤག་དེ་འདྲ་སོང་ཙང་འདི་རིགས་འདྲ་དེ། སྤྱིར་བཏང་གི་དོམ་ཁྲ་ཙམ་མ་ཡིན་པར་བོད་ནང་ལ་ཐུན་མོང་མ་ཡིན་པའི་གི་ཡང་ང་ཚོ་གཡག་རྒོད་ཡིན་ན་རེད། འབྲོང་གི་སེམས་ཅན་ཡོད་ཡིན་པར་གངས་སེང་ཟེར་མཁན་ད་ལྐོག་གྱུར་གི་སེམས་ཅན་ཅིག་རེད། ད་དེང་སང་ཡོངས་གྲགས་གི་རྙེད་པ་དེ་ཡང་གངས་གཟིག་ཟེར་ནས་ང་ཚོ་བོད་མཐོ་སྒང་ལ་མ་གཏོགས་མ་ཡིན་པའི་གཟིག་དཀར་པོ་ཞིག་འདུག་བ། དེ་གསའ་ལབ་གི་འདུག་བ། གསའ་ལབ་རྒྱུ་དེ་རེད་བས། གསའ་ཟེར་མཁན་སེམས་ཅན་ཞིག་འདུག་བ། དེ་ནས་ང་ཚོ་Tibetan antelope ཟེར་ནས་ང་ཚོ་གཙོད་ཟེར་མཁན་ཅིག་ཡོད་རེད། ཡང་རི་དྭགས་ཤིག་དེ་ལ་སོགས་ཡང་ང་ཚོ་མི་གི་བདག་པོ་རྒྱག་བྱ་རྒྱུ་གི་སེམས་ཅན་ནང་ནས་ང་ཚོ་འབྲོག་ཁྱི། ཁ་སང་གི་འབྲོག་སང་ཟེར་གི་འདུག་ཨ་ནི་དེ་མ་ཡིན་པའི་ལྷ་ས་གི་ཨབ་སོ། དེ་ལ་སོགས་པ་ད་སེམས་ཅན་མང་པོ་ཡོད་རེད། དེ་འདྲ་སོང་ཙང་འདི་རིགས་དེ་ང་རང་ཚོ་བོད་ཀྱི་ལས་ཀྱི་སྣེ་མོ་ལྷག་པར་དུ་རིག་གཞུང་ཐོག་ལ་ཕྱག་ལས་གནང་དགོས། རང་གི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ནོར་དེ་ཨ་ནི་བདག་པོ་བྱས་བྱས་དེ་ལ་རང་གི་མི་རིགས་རང་གི་རྣམ་དཔྱོད་ལ་གཞིགས་པའི་གཏན་འབེབས་ཡོད་ཤོས་ཀྱི་ཐ་སྙད་དེ་ཚོ་ཀློག་དེབ་དང་རྩོམ་ཡིག་དང་དེ་གི་རང་བྱུང་ཁོར་ཡུག་གི་སྐྱེ་དངོས་དང་སྲོག་ཆགས་ཀྱི་རིགས་ཀྱི་ལོ་རྒྱུས་མེད་ན་སྔར་གསར་རྩོམ་དེ་ལ་ཞིབ་འཇུག་གི་རྩོམ་ཡིག་སྤེལ་ཡ་དང་པར་དང་བཅས་པ། ད་ལྟ་རྒྱལ་སྤྱི་གི་ཌི་ཇི་ཊལ་ཟེར་ནས་དྲ་ལམ་གི་དུས་ཚོད་ནང་ལ་དྲ་ལམ་ཁ་ཕྱེ་ན་བོད་ཀྱི་ཐུན་མོང་མ་ཡིན་པའི་གི་མཚོན་བྱེད་ཀྱི་ཨ་ནི་རི་དྭགས་དང་གཅན་གཟན་དེ་ཚོ་གང་མང་མང་ཁྱབ་བསྒྲགས་ང་རང་ཚོ་རང་གིས་བྱེད་དགོས་རེད་བསམ་གྱི་འདུག་ལགས་སོ། ད་ཐུབ་བསྟན་རྒྱ་མཚོ་ལགས། ང་ཚོ་དཔེ་བཞག་ན་ཁྲོམ་དེ་འདྲའི་འགྲོ་བ་ཡིན་ན་འདྲ། ད་ག་པར་འགྲོ་བ་ཡིན་ན་ཕན་ཌ་ལབ་དུས་སྐབས་ལ་མི་ཚང་མ་གི་རྒྱ་མི་གི་ཡིན་ཤག་བརྩི་གི་འདུག་ད་དེ་རྒྱ་གི་ཡིན་ཤག་འདི་དེ་བོད་དང་འབྲེལ་བ་གང་ཅིག་མེད་རྒྱུ། ཨ་ནི་ང་ཚོས་དེ་མ་རེད་འདི་འདྲའི་རེད་ལབ་པ་ཡིན་ན་ཧ་ལས་པ་གི་ཉམ་ཆུང་ཆུང་འདྲ་བོ་ཅིག་ཆགས་བཞག་འདུག་རེད་བ། ད་ང་རང་གི་སྔོན་མ་གོ་ཐོས་ཡིན་ན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཀྱང་ད་དཔེ་བཞག་ན་ད་ལྟ་ང་ཚོའི་དོམ་ཁྲ་དེ་ཚོ་ལ་རྒྱ་མི་གི་མིང་རྒྱ་མིང་མང་པོ་བཏགས་བཞག་འདུག་བ། དེ་ཡིན་དུས་སྐུ་མདུན་གྱིས་ད་སྤྱིར་བཏང་ཡིན་ན་དོམ་ཁྲ་དེ་ཚོ་ལ་ཡང་བཀྲ་ཤིས་དང་ཚེ་རིང་ལྟ་བུའི་འདོགས་དགོས་ཡ་རེད་ལབ་ནས་ཨེ་འདྲ་ཅིག་གསུངས་ཡོད་ལ་སོང་། ཨ་ནི་རྒྱལ་སྤྱིའི་ནང་ལ་དོམ་ཁྲ་དེ་རྒྱ་མི་གི་ཡིན་ཤག་བརྩི་དགོས་ཡ་འདི་ལ་ང་ཚོའི་ངོས་ནས་ལས་འགུལ་སྤེལ་ཡ་ད་དེ་ཚོ་གི་སྒང་ནས་ག་འདྲ་ཅིག་བྱུང་ཡོད་རེད་དགོངས་ཀྱི་འདུག་འདི་སྒང་ལ་ཕྱོགས་གཅིག་ནས་ད་ང་ཚོ་བོད་ལ་རྒྱལ་ཁབ་ཀྱི་མངའ་དབང་ཟེར་ན་མི་འདུག་རང་དབང་རང་བཙན་དེ་ཤོར་ནས་བཟུང་སྟེ་རྒྱལ་སྤྱིའི་གཞུང་དང་གཞུང་གི་བར་རེད། རྒྱལ་སྤྱི་གི་འབྲེལ་ལམ་གྱི་ཚོགས་འདུ་རེད། གོ་སྐབས་མང་པོ་ཅིག་ང་ཚོ་བོད་ཀྱི་མི་རིགས་ལ་གོ་སྐབས་དེ་རག་གི་ཡོད་མ་རེད། ང་ཚོ་གི་གོ་སྐབས་མེད་པ་མ་ཚད་བོད་ནང་ལ་སྨྲ་བརྗོད་རང་དབང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་མེད་དུས་ཙམ་པ་ལ་བོད་ཀྱི་མི་མང་གི་མངོན་འདོད། མི་མང་གི་རིག་གཞུང་གི་མགྲིན་ཚབ། བོད་ཀྱི་རིག་གཞུང་གི་ངོ་བོ་སྐད་དང་ཡི་གེ་གང་ག་ང་རང་ཚོ་རང་གི་ངོ་སྤྲོད་བྱས་རྒྱལ་སྤྱི་ལ་དྲིལ་བསྒྲགས་བྱས་གོ་སྐབས་གཞུང་འབྲེལ་གྱི་སྡིངས་ཆ་དེ་ང་ཚོ་རག་གི་ཡོད་མ་རེད། དེ་འདྲ་སོང་ཙང་དེ་གཅིག་རེད། གཉིས་ནས་ང་རང་ཚོ་རང་གི་གནང་ཐུབ་ཡ། ད་བཙན་བྱོལ་བ་ཆགས་ནས་འདས་པའི་ལོ་40 50ལྷག་ན་དང་པོ་སྐུ་ངལ་དེ་ཚོ་ད་དེང་སང་འཚོ་བའི་མཐུན་རྐྱེན་ཚང་མ་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་ནུས་པ་དེ་ཨ་ནི་རིག་གཞུང་བདག་པོ་བྱས། ནང་ཆོས་བདག་པོ་བྱས། མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡུལ་ལྗོངས་ཁང་ཡུལ་བཟོ་པ་རྣམ་ཐར། ད་ང་ཚོ་བོད་ལ་ངོམ་ཡ་ཡོད་པའི་དེ་ག་དེ་ང་ ང་རང་ཚོ་བསྐྱར་གསོ་བྱས། སྒྲིག་འཛུགས་ལྡན་པའི་ཐོག་ནས་ཞིབ་འཇུག་བྱས། བདག་ཉར་བྱས། ཨ་ནི་ཁྱེད་ཀྱིས་གོང་དུ་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ལྟར་རེད། དོམ་ཁྲ་ཟེར་མཁན་དེ་སེམས་ཅན་རིགས་གཅིག་གི་སྤྱི་མྱིང་རེད། ད་ང་ཚོ་དོམ་ལ་ཡང་ང་རང་ཚོ་དོམ་ཁྲ་ལ་ང་རང་ཚོ་བོད་པ་གི་མིང་བཏགས་བྱས། ང་ཚོ་ག་རེ་ཟེར་དགོས་རེད། ད་དེབ་དེ་འདྲ་སྒྲུང་དེ་འདྲ་བྲིས་བྱས། ཨ་ནི་དེ་འདྲ་གི་འགྲེམས་སྟོན་དང་རྣམ་པ་ཅི་རིགས། ཨ་ནི་གོས་ལོག་སྒང་ལ་སེམས་ཅན་མཚོན་ཆ་གི་རི་མོ་དེ་འདྲ་བྱས་བྱས་ན་དེ་འདྲ་གི་དྲིལ་བསྒྲགས་བྱས་གོ་སྐབས་མེད་པ་དེ་འདྲ་མ་རེད། དེ་འདྲ་སོང་ཙང་མང་པ་ཚོང་པ་ཡིན་ན་རེད། སྒྱུ་རྩལ་བ་ཡིན་ན་རེད། རྩོམ་པ་པོ་ཡིན་ན་རེད། ཚང་མས་གི་རྣམ་པ་ཅི་རིགས་ཐོག་ནས་འདི་ཐོག་ལ་དོམ་ཁྲ་ཡིན་ན་རི་དྭགས་གཞན་པ་བོད་ཀྱི་རི་དྭགས་གང་ཡིན་པ་དེ་ག་དེ་བོད་པ་རང་གི་ངོ་བོ་ཐོག་ནས་ཁྱབ་བསྒྲགས་ཡ་དང་བདག་ཉར་བྱས་ད་ང་ཚོ་ལས་འགན་ཅིག་རེད་ལགས། ལགས་སོ། དེ་ནི་ད་ད་ལྟ་ཐུབ་བསྟན་རྒྱ་མཚོ་ལགས་ཕལ་ཆེར་དོ་སྣང་བྱུང་ཡོད་ཀྱི་རེད། ད་ད་ལྟ་སྔོན་མ་ཡིན་ན་རྒྱ་ནག་གཞུང་གིས་དོམ་ཁྲ་དེ་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་སྒང་ནས་ད་ལག་རྟགས་སྤྲད་ཡ་དེ་བྱུང་རེད་བ། དེའི་རྗེས་ནས་ཨ་ནི་ཏེང་ཞའོ་ཕིང་གི་སྐབས་ནས་ཨ་ནི་ད་དོམ་ཁྲ་དེ་ལག་རྟགས་སྤྲད་ན་འགྲིག་གི་མི་འདུག་དོམ་ཁྲ་དེ་ཨ་ནི་ཡར་ལ་གཏོང་དགོས་འདུག་ལབ་བྱས། དོམ་ཁྲ་གཅིག་རེ་ལ་ལོ་རེ་རེ་ལ་ཨ་སྒོར་ཁྲི་5་ནས་ད་ད་ལྟའི་དུས་ཚོད་ལ་ས་ཡ་1་ནས་ས་ཡ་2་བར་དེ་འདྲའི་ཆགས་འདུག་ཨ། ད་ཡིན་ན་ཡང་ཨ་མི་རི་ཀ་གི་སྲོག་ཆགས་ཁང་དེ་ཚོ་ནས་དོམ་ཁྲ་དེ་ཚོ་ཕར་ད་ཡར་ལ་གི་གན་རྒྱ་དེ་རྫོགས་བྱས། རྒྱ་ནག་གི་མུ་མཐུད་ནས་ཨ་ནི་གན་རྒྱ་གཏོང་གི་མེད་ལབ་བྱས། ད་རྒྱ་ནག་ལ་ཕར་ཕྱིར་ལོག་བྱེད་དགོས་དུས་སྐབས་ལ་ད་ལྟ་ཨ་རིའི་ནང་ལ་ད་སྲོག་ཆགས་ཁང་གཅིག་ལ་མ་གཞི་ཕལ་ཆེར་དོམ་ཁྲ་ལྷག་ཡོད་ས་མ་རེད། ད་འདི་རྒྱ་ནག་གི་ཕྱི་འབྲེལ་གྱི་སྒང་ནས་མི་དེ་ཚོ་གི་ད་རྒྱ་ནག་དང་ཨ་རི་དང་འདི་ཚོ་གི་ཕྱི་འབྲེལ་ཡག་པོ་མེད་ཙང་། ད་དོམ་ཁྲ་མུ་མཐུད་ནས་དེ་ཡར་ལ་གཏོང་ཡ་དེ་འཇིགས་འཛག་རེད་ལབ་ཡ་དེ་འདྲའི་གི་སྐད་ཆ་འདུག་རེད་བ། ད་ཁ་སང་གནས་ཚུལ་དེ་ཚོ་བྱུང་ཡོང་དུས་སྐབས་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཚང་མ་ལ་དོམ་ཁྲ་དང་བོད་པ་གི་སྐོར་ལ་འབྲེལ་བ་ཡོད་རྒྱུ་སྐད་ཆ་གཅིག་མི་འདུག་ད་དེ་ཡིན་དུས་ང་ཚོས་རྒྱལ་སྤྱིའི་སྒང་ནས་ངོས་ལེན་བྱས་ན་བྱས་རུང་མ་བྱས་རུང་། ང་ཚོ་གི་བཤད་སྟངས་དེ་ག་འདྲས་སེ་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་འདི་ཚོའི་སྒང་ལ་ཡོང་དགོས་ཀྱི་ཡོད་རེད། འདིའི་སྒང་ལ་ཁྱེད་གང་འདྲ་དགོངས་སོང་། ད་འདི་དོམ་ཁྲ་གཅིག་པོའི་སྐད་ཆ་མ་རེད། སྤྱིར་བཏང་གི་རྒྱ་ནག་གཞུང་གི་72་ནས་བཟུང་སྟེ་མའོ་གི་སྐབས་སུ་ནས་བཟུང་སྟེ་ཨ་རི་ལ་དོམ་ཁྲ་གཉིས་སྤྲད་པ་དང་། ཨ་ནི་ལྷག་པར་དུ་ད་གོང་དུ་རང་གི་གསུངས་པ་ནང་བཞིན་རེད། ཏེང་ཞའོ་ཕིང་སྐབས་སུ་འདི་དོམ་ཁྲ་འདི་ལ་དཔལ་འབྱོར་དང་ཁེ་བཟང་ཟ་ཡག་ཐོག་ལ་དགོངས་པ་བཞེས་པ་འདྲ། ད་དེ་འདྲ་གང་ཡིན་རུང་རྒྱལ་སྤྱིའི་སྒང་ལ་ལྟ་ཚུལ་དང་མཐོང་ཚུལ་བཟོ་ཡ་དེ་ང་རང་ཚོ་བཟོ་དགོས་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ང་རང་ཚོ་དེའི་སྐོར་ལ་ལེགས་བྱང་དང་རྩོམ་ཡིག་རི་མོ་བརྙན་ཡོད་བཞིན་གྱི་དངོས་བྱུང་གློག་བརྙན། ཨ་ནི་བྱིས་པ་ཀློག་དེབ། སྤུ་གུ་བག་ཆགས་འཛམ་བུ་གླིང་སྐད་ཡིག་འདྲ་མིན་ལ་བཀྲམ་ཐུབ་ཡག་གི་དོམ་ཁྲ་རང་བཞིན་ལ་བོད་པའི་ཐ་སྙད་དང་བོད་པའི་མིང་འདྲ་མི་འདྲ་བཏགས་བྱས། བོད་པའི་གི་འཚོ་བ་དང་བོད་པའི་ཁོར་ཡུག་དང་འབྲེལ་བ་ཡོད་པ་ཅིག་ང་རང་ཚོ་བཟོས་བྱས། ཨ་ནི་སྒྲུང་གི་རྣམ་པ་དང་གློག་བརྙན་གྱི་རྣམ་པ་དང་ཨ་ནི་ང་ཚོ་འགུལ་རིས་ཀྱི་རྣམ་པ་ཐོག་ནས་བཀྲམ་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། ཕྱིན་པའི་ཉི་མ་ནས་བཟུང་སྟེ་དོམ་ཁྲ་དེ་བོད་ཀྱི་ཨ་ནི་ཅིག་གི་བོད་དང་རྒྱ་ནག་གི་ས་མཚམས་རྒྱལ་རོང་གི་ས་ཁུལ་ནས་ཡོང་གི་ཡོད་པ་རྒྱལ་སྤྱིའི་གི་གཟིགས་ཚུལ་ལ་འགྱུར་བ་ཁོ་ཉི་མ་གཅིག་གི་འགྱུར་བ་འགྲོ་ཡ་ཆེ་རེད། ད་དེ་དང་ད་ལྟ་གནས་སྐབས་སུ་རྒྱལ་སྤྱི་དང་ཕྱི་རྒྱལ་གྱི་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ཤུགས་ཆེ་དྲགས་དེ་ཡང་བསྐྱར་ཟློས་ཡང་ཟློས་བྱས་པ་ཙམ་ལ་ང་ཚོ་ཅིག་སེམས་ཤུགས་ཆག་དགོས་ཡ་དང་དེ་འདྲ་ནམ་ཡང་བྱེད་དགོས་ཡ་གལ་ཡོད་མ་རེད། ང་རང་ཚོ་ངོས་ནས་རང་གི་ངོ་བོ་དེ་ང་རང་ཚོ་བདག་པོ་རྒྱག་རང་ངོ་རང་གིས་ཤེས་པ་བྱས་བྱས་ནས་རང་གི་སྐད་ཡིག་རང་གི་ངོ་བོ། རང་གི་མངོན་འདོད། ཨ་ནི་རང་གི་འཐབ་རྩོད་དེ་རང་གིས་བྱས་ཏེ་ང་རང་ཚོ་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོས་ནས་ཨ་ནི་རང་ཚུགས་ཟིན་པའི་ཐོག་ནས་གདེང་ཚོད་ཡོད་པའི་ཐོག་ནས་རྒྱལ་སྤྱི་ལ་དྲིལ་བསྒྲགས་བྱེད་དགོས་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ད་ལྟ་ཐུབ་བསྟན་རྒྱ་མཚོ་ལགས། དོམ་ཁྲ་འདི་ནི་ད་ཧ་ལས་པ་གི་ཡ་སྲོག་ཆགས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་བོད་ནང་ལ་སྲོག་ཆགས་རྩ་ཆེན་པོ་མང་པོ་ཅིག་ཡོད་རེད་དེ། ད་སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་དང་དེའི་ནང་ནས་ཀྱང་བོད་ནང་ནས་སྲོག་ཆགས་འདི་ཚོ་སྟོང་བཞིན་པ་གི་དཀའ་ངལ་བྱུང་གི་ཡོད་རེད། ད་ང་ཚོའི་ངོས་ནས་དོམ་ཁྲ་ལྟ་བུའི་ད་བདག་དབང་བླང་དགོས་ཡ་དེ་གལ་ཆེན་པོ་རེད་ལ། དེ་དང་མཉམ་དུ་དོམ་ཁྲ་ལྟ་བུའི་སྲོག་ཆགས་བོད་ནང་ལ་ཡོད་པ་གི་ཐུན་མོང་མ་ཡིན་པའི་སྲོག་ཆགས་འདི་ཚོ་སྲུང་སྐྱོབ་བྱེད་དགོས་ཡ་གི་སྒང་ནས་ཡ་ང་ཚོ་ག་རེ་བྱེད་ཡ་ཡོད་རེད་དགོངས་དགོས་ན། ད་སྤྱིར་བཏང་གི་དོམ་ཁྲ་དེ་རི་དྭགས་ཆེ་རེད། ཤིང་ནགས་ནང་ནས་སྨྱུག་མ་མང་པོ་རི་དྭགས་ག་ས་ཤིང་ནགས་དང་སྨྱུག་མ་དེ་ག་དེ་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་འཕྲད་པའི་གཞུག་གུ། ད་དེང་སང་བཟོ་ལས་ཡར་རྒྱས་ཕྱིན་རྗེས་རྒྱ་ནག་གི་བོད་ཀྱི་རང་བྱུང་ཁོར་ཡུག་རང་བྱུང་གི་གཏེར་དང་ཤིང་ནགས་གཅོད་འབྲེག་དང་ཨ་ནི་བོད་ཀྱི་གཙང་པོ་མང་ཆེ་ལ་ཆུ་རགས་བརྒྱབ་བྱས་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཆུ་ལོག་དང་ས་རུད་པ་དང་ལ་སོགས་པ་དེ་འདྲ་སོང་ཙང་། དོམ་ཁྲ་གི་རང་བྱུང་གི་གནས་ས་གི་ཁོར་ཡུག་ལ་དོ་ཕོག་འགྲོ་ན་དོམ་ཁྲ་ལ་འཇིགས་པ་དང་དོམ་ཁྲ་ལ་མང་པོ་སྟོང་ལ་ཉེ་བའི་གི་འཇིགས་པ་ ཡོང་ཡ་ཡིན་པ་ཤུགས་ཆེན་པོ་རེད། དེ་འདྲ་སོང་ཙང་འདི་ཐོག་ལ་བོད་པ་རང་གི་ད་ལྟ་ཞེ་པོ་དམིགས་བསལ་བྱེད་ཡག་གི་དབང་ཆ་དང་ཆ་རྐྱེན་དེ་ང་རང་ཚོ་ལ་ཡོད་མ་རེད། ད་ལྟ་བོད་ཀྱི་ལུང་པའི་སྲིད་དབང་དེ་རྒྱ་མི་གི་དབང་བསྒྱུར་འདུག་དུས་ཙམ་པ་ལ་རྒྱ་མི་ལས་འདི་ཐོག་ལ་ང་རང་ཚོའི་ངོས་ནས་རང་བྱུང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་དུས་དང་རྣམ་པ་ཀུན་ཏུ་ནས་རྒྱ་ནག་དང་རྒྱ་གར། བོད་དེ་འཛམ་བུ་གླིང་གི་མཐོ་སྒང་ཅིག་དང་འཛམ་བུ་གླིང་གི་སྣེ་མོ་གསུམ་པ་ཅིག་ཡིན་པ་དང་འཛམ་བུ་གླིང་གི་ཆུ་མཛོད་ཅིག་ཡིན་པའི་དབང་དུ་བཏང་ནས། རྒྱ་ནག་དང་རྒྱ་གར་མི་འབོར་ཐེར་འབུམ་2་ལྷག་ཙམ་གསུམ་མ་ཙམ་ཟིག་གི་ནི་འཚོ་བ་དང་འབྲེལ་བ་ཡོད་པ། དེའི་སྒང་ལ་གནས་པའི་གི་སྐྱེ་དངོས་སྲོག་ཆགས་འགྲོ་བ་མི་དང་བཅས་པ་ནི་ང་ཚོ་མུ་མཐུད་ཀྱིས་སྲུང་སྐྱོབ་བྱས་པས་ན་རྒྱ་དཀར་ནག་ནས་ཨེ་ཤ་ཡ་ཁྱོན་ཡོངས་ལ་འབྲེལ་བ་ཡོད་པ་ཅིག་ང་ཚོ་ངོ་སྤྲོད་བྱ་དང་དྲན་གསོ་གཏང་དགོས་ཀྱི་རེད་ལགས། ལགས་སོ། དེ་ཡིན་དུས་ད་གཙོ་བོ་དེ་ང་ཚོ་དོམ་ཁྲ་ལྟ་བུའི་སྲོག་ཆགས་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ད་བོད་པ་གི་ཁོར་ཡུག་སྤྱིའི་གནད་དོན་དེ་རྒྱལ་སྤྱིའི་ནང་ལ་གོ་རྟོགས་སྤེལ་དགོས་ཡ་དེ་གསུང་དགོས་པ་རེད་བ། ལགས་རེད་ལགས་རེད། གལ་སྲིད་ན་ཁོར་ཡུག་དེ་སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། དུས་དང་རྣམ་པ་གི་འཛམ་བུ་གླིང་གི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་དང་། འགྲོ་བ་མིའི་ཐོབ་ཐང་དེ་ག་དེ་ལ་རྒྱལ་མཚམས་ཡོད་མ་རེད། ས་མཚམས་ཡོད་མ་རེད། དེ་ལ་ས་མཚམས་འཇོག་ས་འགྲོ་གི་མ་རེད། འཛམ་བུ་གླིང་ལ་སྤྱི་གི་གནམ་གཤིས་འགྱུར་ལྡོག་འགྲོ་ན་མི་རིགས་ཚང་མ་རྒྱལ་ཁབ་ཚང་མ་ལ་ཨ་ནི་གདོང་ལེན་ཞིག་དང་དཀའ་ངལ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ། བོད་འདི་འཛམ་བུ་གླིང་གི་སྣེ་མོ་གསུམ་པ་ཡིན་པའི་ཆ་ནས་རྒྱ་ནག་གི་དབུ་ཁྲིད་ཚོ་རེད། རྒྱ་གར་གི་དབུ་ཁྲིད་ཚོ་རེད། ཨ་ནི་དེ་གི་མཐའ་འཁོར་ན་ཡོད་པའི་རྒྱལ་ཁབ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་མཐོ་སྒང་དེ་དམག་ས་དང་བྲལ་བའི་འཚེ་མེད་ཞི་བ་དང་བི་ཡོ་ཌི་ཝར་སི་ཊི་ཟེར་ནས་སྐྱེ་དངོས་དང་སྲོག་ཆགས་སྣ་ཚོགས་གནས་ཐུབ་ཡག་གི་ས་ཆ་ལ་ང་ཚོ་བསྒྱུར་ཡ་དེ་ང་ཚོ་ཚང་མ་གི་ཆབ་སྲིད་རྐྱང་རྐྱང་མིན་ནས་ཁོར་ཡུག་གི་ཐོག་ནས་ལགས་སོ། བརྡ་ལན་གསར་པ་ཅིག་སྤྲད་དགོས་རེད་བསམ་འདུག། ལགས་སོ་ལགས་སོ། ཨ་ནི་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དེ་རིང་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་དོམ་ཁྲའི་བདག་དབང་དང་སྲུང་སྐྱོབ་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།